རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1959ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་སྟོང་ཕྲག་80ལྷག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ་ནང་ལ་བཙན་བྱོལ་དུ་ཕེབས་དགོས་བྱུང་ནས། བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་ནས་ད་འདས་པའི་ལོ་60ལྷག་གི་རིང་ལ། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འཐབ་རྩོད་དང་མཉམ་དུ། བོད་ཀྱི་སྲོལ་རྒྱུན་གྱི་རོལ་གཞས་དང་ཞབས་བྲོ། ལྷ་མོ་ཟློས་གར་སོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་མི་ཉམས་རྒྱུན་འཛིན་དར་སྤེལ་བྱེད་བཞིན་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། བོད་ཀྱི་རོལ་གཞས་དང་ཞབས་བྲོ་སྒྱུ་རྩལ་བ། ཨ་རིའི་ནང་ལྕགས་ཟམ་པ་ལྷ་མོ་ཟློས་གར་ཚོགས་པ་གསར་དུ་འཛུགས་མཁན་གྲས་ཚེ་རིང་དབང་མོ་ལགས་དང་མཉམ་དུ། ཁོང་གིས་རོལ་གཞས་ཞབས་བྲོ་སྒྱུ་རྩལ་གྱི་ལས་ལ་ཞུགས་པའི་བརྒྱུད་རིམ་ལོ་རྒྱུས་དང་འབྲེལ་ནས། བོད་ཀྱི་སྲོལ་རྒྱུན་རོལ་གཞས་དང་ཞབས་བྲོ། ལྷ་མོ་ཟློས་གར་ལ་སོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་མི་ཉམས་རྒྱུན་འཛིན་དར་སྤེལ་དང་། དེ་བཞིན་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་བོད་མི་ཇེ་མང་སུ་འགྲོ་བཞིན་པའི་སྐབས་དང་བསྟུན་ནས། ནུབ་ཕྱོགས་སྤྱི་ཚོགས་ཁྲོད་དུ་བོད་ཀྱི་སྲོལ་རྒྱུན་རོལ་གཞས་རྒྱུན་འཛིན་གནང་ཕྱོགས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཚེ་རིང་དབང་མོ་ལགས་སི་ཀེ་པི་བརྒྱུད་ལས་ཨ་མེ་རི་ཀའི་ལོས་ཨན་ཇེ་ལེ་སི་ནས་ང་ཚོ་ལས་རིམ་འདི་ཡང་ཕེབས་ལ་ཐུགས་རྗེ་ཆེ། ཨོ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་གནང་། དེ་རིང་ང་ལ་གོ་སྐབས་གནང་བ་དེ། ཨ་ནི་བི་ཌི་ཡོ་གཟིགས་མཁན་ཚང་མ་ལ་ཡང་ངས་ལོས་ཨན་ཇེ་ལེས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད། ཚེ་རིང་དབང་མོ་ལགས། ངས་ད་ལྟ་ངོ་སྤྲོད་ཞུ་བ་ནང་བཞིན་གྱི་རྩ་བའི་ཆ་ནས་ང་ཚོ་བོད་པ་དེ་གཅིག་ཆབ་སྲིད་ཀྱི་སྐྱབས་བཅོལ་ཅིག་གི་ངང་ནས་ཆབ་སྲིད་ཀྱི་འཐབ་རྩོད་ཅིག་བྱེད་བཞིན་པ་རེད། ད་ཡིན་པ་ཡིན་ན་ར། བཙན་བྱོལ་ནང་ནས་སོ་སོ་གི་སྲོལ་རྒྱུན་གྱི་གཞས་དང་རོལ་དབྱངས་དེ་རྒྱུན་འཛིན་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཁྱེད་རང་ཡིན་ན་ཅིག་བོད་ཀྱི་ཟློས་གར་ཚོགས་པ་ནས་ཅིག་ཕྱག་ལས་གནང་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་ནང་ཕེབས་བྱས་ནས་ནི། ད་ཅིག་ལྕགས་ཟམ་པ་ལྷ་མོ་ཟློས་གར་ཚོགས་པ་བཙུགས། ཨ་ནི་ཨ་རིའི་ནང་ནས་ཅིག་བོད་ཀྱི་སྲོལ་རྒྱུན་རོལ་གཞས་རྒྱུན་འཛིན་བྱེད་ལ་གཟེངས་རྟགས་ར་དེ་འདྲའི་ཁ་ཤས་ཅིག་ཐེབས་བསྡད་ཤག་ཨ་ནི་ཐོག་མར་ཁྱེད་རང་ད་བཙན་བྱོལ་ནང་ནས་འཚར་ལོངས་བྱུང་དུས་སྒང་ལ་ཅིག་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དང་ཞབས་བྲོ་འདི་ལ་ཅིག་དབྱིངས་འདྲ་བོ་ག་འདྲ་ཞིག་ནས་འཕར་སོང་། དེ་ཅིག་གསུངས་གནང་དང་། ལགས་ལགས་སོ། དཔལ་ལྡན་ལགས། དང་པོ་ང་ཆུང་དུས་ནས་སྦེལ་ཀོབ་ཀྱི་ཨ་ནི་བོད་གཞུང་སློབ་གྲྭ་ལ་ཡ་སློབ་སྦྱོང་བྱས་ཡིན། ཨ་ནི་དེ་དུས་སྒང་ལ་སློབ་གྲྭ་ལ་ཡ་ད་སྤུ་གུ་གི་གཞས་འཁྲབ་མཁན་དང་དེ་འདྲའི་ནང་ལ་ཡོད། ཨ་ནི་ཆུང་དུས་ནས་བོད་ཀྱི་སྲོལ་རྒྱུན་ལ་ཧ་ལས་པ་གི་དགའ་ཞེན་ཆེན་པོ་ཡོད། ཨ་ནི་སོ་སོ་གི་ཕ་མ་ཚོ་གི་བོད་པའི་གི་ལོ་གསར་དང་སྐུ་མདུན་འཁྲུངས་སྐར་དང་དེ་འདྲའི་ལ་ཡ་ག་དུས་ཡིན་ནའི་བོད་ཀྱི་ཨ་ནི་ཀོང་པོ་དང་ཁམས་དང་དབུས་ཀྱི་གཞས་དེ་འདྲའི་འཁྲབ་པ་མང་པོ་མཐོང་མྱོང་ཡོད། འཚར་ལོངས་བྱེད་དུས་ནས་དེ་འདྲའི་མཉམ་པོ་ལ་ཡ་འཚར་ལོངས་བྱས་པ་རེད་བ། ཨ་ནི་ཕྱིས་སུ་བོད་གཞུང་ཟློས་གར་ཐེངས་མ་གཅིག་སྦེལ་ཀོབ་ལ་གཞས་སྣ་འཁྲབ་སྟོན་གནང་ག་ཕེབས་སོང་། ཨ་ནི་དེ་དུས་རྦད་དེ་ཧ་ལས་ཡག་གི་ལྟད་མོ་ཆེན་པོ་བྱུང་། ཨ་ནི་དེ་དུས་སྒང་ལ་རྦད་དེ་ཁོ་རང་དབྱིངས་འཕར་ནས། ང་རང་ཡི་འདི་ནང་ལ་ཡ་མཉམ་ཞུགས་བྱེད་ཡག་གི་དཔེ་མ་སྲིད་ངས་ཨ་ནི་སེམས་པ་ལ་འདོད་པ་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་ནས་དཀའ་ལས་རྒྱབ་བྱས་ནས་མཐའ་མ་མཐའ་མཇུག་དེ་ལ་ཡ་བོད་གཞུང་ཟློས་གར་ལ་ཡ་འཛུལ་ཐུབ་མཁན་ཅིག་ཆགས་སོང་། ཨ་ནི་ཟློས་གར་ལ་ཡ་ལོ་ཁ་ཤས་ཅིག་སློབ་སྦྱོང་བྱས། ཨ་ནི་གཞས་ཀྱི་བོད་པའི་གི་ད་རིག་གཞུང་དེ་ཚོ་གཏིང་ཟབ་པོ་སྒང་ལ་སློབ་སྦྱོང་རག་ཨ་ནི་ཡུལ་གྲུ་ཁག་ག་བ་ག་ས་ལ་ཡ་འཁྲབ་སྟོན་བྱེད་ག་འགྲོ་ཡ་རག་ཨེ་འདྲ་ཞིག་གོ་སྐབས་བྱུང་སོང་ལགས། རེད། ཚེ་རིང་དབང་མོ་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་བོད་ལྗོངས་ཟློས་གར་ཚོགས་པ་དེ་ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ད་བོད་ཀྱི་ཅིག་སྲོལ་རྒྱུན་གྱི་གཞས་དང་རོལ་དབྱངས་དེ་རྒྱུན་འཛིན་བྱེད་ཡ་གི་ལྟེ་བ་ལྟེ་གནས་ཞེ་པོ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། ཁྱེད་རང་གིས་ད་སྐབས་དེ་ལ་དུ་བ་རང་ནས་ཅིག་གཞས་ཞབས་བྲོ་འཁྲབ་སྟོན་བྱེད་དུས་སྒང་ལ་ཅིག་དངོས་གནས་ཀྱི་བོད་ཀྱི་སྲོལ་རྒྱུན་གྱི་གཞས་ར་ཞབས་བྲོ་འཁྲབ་ཡ་དེ་སློབ་སྦྱོང་ག་འདྲ་ག་འདྲ་བྱེད་དགོས་པ་རེད། ད་ང་ཚོ་བཙན་བྱོལ་ནང་ནས་འཚར་ལོངས་བྱུང་དགོས་པ་རེད། དེ་ལ་ཅིག་སློབ་སྟོན་བྱེད་མཁན་དང་དགེ་རྒན་དེ་ཚོ་ག་འདྲ་ཡོད་རེད། ད་ང་རང་ལ་ཡ་ཆ་བཞག་ན་བོད་གཞུང་ཟློས་གར་ནང་ལ་ཡ་སློབ་སྦྱོང་རག་སྟངས་དང་དེ་ཚོ་འཛིན་གྲྭ་འཛིན་གྲྭ་བྱས་ནས་དང་པོ་ཡ་ཨ་ནི་གཞས་ཚིག་དང་ཨ་ནི་གདངས་དང་གཟུགས་པོ་གི་འཁྲབ་སྟངས་དང་ཨ་ནི་རོལ་ཆ་དང་ཚང་མ་མཉམ་པོ་སྦྱང་ཡ་དང་ད་དེ་ཚོ་རབ་དང་རིམ་པ་མང་པོ་ཞིག་ཡོད་རེད། ཡིན་ནའི་ལས་ང་ཚོ་བོད་དེ་ཨ་ནི་སྔོན་མ་རང་བཙན་སྐབས་ལ་ཡ་ཕ་མ་སྐབས་ལ་ཡ་བོད་གཞས་སློབ་སྦྱོང་བྱེད་ཡ་ལ་ཡ་དེ་འདྲའི་ལུགས་སྲོལ་ཁོ་རང་ཡོད་མ་རེད་བ་ལ། ཨ་ནི་རྒན་པ་གིས་འཁྲབ། ཨ་ནི་ཆུང་ག་ཚོ་གིས་བལྟས། ཨ་ནི་དེ་ནས་ཆུང་ག་དེ་ཚོ་ཆེན་པོ་ཆགས་བྱེད་དུས་ཨ་ནི་ཕ་མ་མཉམ་པོ་ལག་པ་ཟིན་ནས་འཁྲབ། ཨ་ནི་དེ་ནས་མི་ཐོག་རྒན་པ་རྫོགས། ཡང་ཆུང་ག་གིས་ཡ་དེ་འདྲའི་མུ་མཐུད་དེ་འདྲའི་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་རེད་བ་ལ། ཨ་ནི་ད་ང་ཚོ་དེ་བ་ལ་ཡ་བོད་ནང་བཞིན་གྱི་ཨ་ནི་རིག་གཞུང་དང་ད་དུས་ཆེན་ཁག་དང་དེ་ཚོ་ད་སྔོན་མ་བོད་ལ་ཡིན་ན་ད་མི་ཚེ་ཁོ་རང་མཉམ་པོ་རེད་བ་ལ། ཨ་ནི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ང་ཚོས་གི་དེ་འདྲ་བྱས། དེ་ནས་ང་ཚོ་རྒྱ་གར་ལ་ཡ་ཡོང་དུས་ག་ལ་དཔེ་ཡག་པོ་རེད་ཤག་ད་བསམ་བློ་བཏང་དུས་ང་ཚོ་ལོ་གསར་ཡིན་ནའི་ལས་ཟླ་བ་གཅིག་ཙམ་དེ་འདྲ་བཏང་གི་ཡོད། ཨ་ནི་འཁྲུངས་སྐར་དང་དེ་ཚོ་ལ་མི་ཚང་མ་ལ་དུས་ཚོད་ཡོད་རེད། གཞས་ཞབས་བྲོ་འཁྲབ། ཉི་མ་ཉིན་གང་མཚན་མཚན་གང་ཨེ་འདྲ་བྱས་ནས་བསྡད་པའི་སྐལ་པ་བཟང་པོ་དེ་འདྲ་རེད་ཤག་ད་ ད་དེ་ང་ཚོ་གི་མེད་པ་ཆགས་དུས་མ་གཏོགས་ཧ་གོ་གི་མི་འདུག་བ། དེ་ཚོ་སྐལ་བ་བཟང་པོ་ཡིན་པ། ཨ་ནི་དེ་ནས་རྡ་རམ་ས་ལ་ཡོང་དུས་ང་ཚོ་ལོ་གསར་ཉི་མ་གསུམ་བཏང་གི་འདུག་ཉི་མ་གསུམ་བཏང་དུས་ང་ཚོ་གཞིས་ཆགས་ལ་ཟླ་བ་གཅིག་བཏང་གི་རེད་ལབ་ནས་ང་ཚོ་གཅིག་འགྲིག་མི་འདུག་མདོག་མདོག་བྱས་ནས་ཞུ་གི་ཡོད། ཉུང་དྲགས་ཤག་བྱས་ནས། ད་དེང་སང་ཨ་རི་ལ་ཡིན་ན། ད་ལོ་གསར་ཉི་མ་གཅིག་ཡོད་རེད་མ་རེད་བ། ཆུ་ཚོད་ཁ་ཤས་ཅིག་དགོང་དག་འོ་དེ་འདྲས་བྱས་ནས། ད་འོ་ང་ཚོའི་གི་རིག་གཞུང་དེ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་མར་བརླག་རུ་བརླག་རུ་བརླག་རུ་འགྲོ་གི་འདུག་བ་ལ། ཨ་ནི་ད་གཞས་དང་ཞབས་བྲོ་དང་དེ་ཚོ་ག་ཚོད་མང་པོ་འཁྲབ་མཁན་ཡོད་ནས་ལས་དེ་འདྲའི་སྒང་ལ་ཡ་སྤུ་གུ་ཆུང་ཆུང་ཁྲིད་བྱས་འགྲོ། ཨ་ནི་འཚོ་བ་དེ་དེ་འདྲའི་སྤུ་གུ་ལ་ཡ་མིག་མཐོང་བཅུག་ཨ་ནི་ཨམ་ཅོག་ལ་གོ་བཅུག་བྱས་པ་ཡིན་ན་ང་ཚོ་རིག་གཞུང་དེ་མུ་མཐུད་ནས་གནས་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་སྤུ་གུ་ལ་ཡ་འཛིན་གྲྭ་ནང་ལ་བསླབ་བསླབ་བསླབ་བྱེད་པ་ལས་སྣང་མེད་བྱས་ནས་སྤུ་གུ་ལ་ཡ་ཨ་ནི་དགའ་སྣང་སྤྲོ་སྣང་ངང་ནས་སོ་སོའི་རིག་གཞུང་འདི་ངོ་སྤྲོད་བྱེད་ཡ་དེ་ངས་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ལ། རེད། ད་ངས་ཧ་གོ་ཚོད་ན་ཁྱོད་རང་ཕྱི་ལོ་1989་ལོ་ནས་ཨ་རིའི་ནང་ཕེབས་འདུག་ཨ། ཨ་ནི་ཅིག་ཨ་རིའི་ནང་ཕེབས་ཕྱིན་ནས་ད་རྒྱུན་རིང་པོ་ཞེ་པོ་ཅིག་རེད། ཨ་ནི་ཨ་རིའི་ནང་ཐེངས་དང་པོ་ག་འདྲ་ཕྱིན་ནས་ཕེབས་པ་རེད། སྤྱིར་བཏང་ད་89་ལོ་འདྲ་བོ་ཞིག་མཚོན་པ་ཡིན་ན་དེ་དུས་སྒང་ལ་ཅིག་ཨ་རིའི་ནང་ལ་བོད་ཀྱི་སྐོར་ལ་ཞེ་པོ་ཅིག་ད་ལྟ་ནང་བཞིན་ཤེས་རྟོགས་དེ་འདྲའི་གང་ཡོད་པ་མ་རེད། ཨ་ནི་ཁྱེད་རང་ཐེངས་དང་པོ་ཡོང་དུས་སྒང་ལ་ཅིག་ཚོར་བ་འདྲ་བོ་ག་འདྲ་ཞིག་བྱུང་། ང་ཨ་རི་ལ་89་ལོ་ལ་ཡ་ཇོ་ལགས་བཀྲས་ཆུང་ལགས་དང་ཨ་ཇོ་ཌེ་ནི་ལགས་བསོད་ནམས་བཀྲ་ཤིས་ལགས་ཟེར་གྱི་རེད། ཁོ་རང་གཉིས་ཀྱིས་ཨ་ནི་འཁྲབ་སྟོན་ཅིག་གྲ་སྒྲིག་གནང་གི་འདུག་ཨ་ནི་ང་ལ་ཡ་ཡིན་གཅིག་མིན་གཅིག་ཡོང་ཐུབ་པ་བྱེད་རོགས་བྱེད་གསུངས་སོང་། ཨ་ནི་ངས་ཟློས་གར་ནས་ཟླ་བ་ཁ་ཤས་ཅིག་དགོངས་པ་ཞུ་ཡ་ཐབས་ཤེས་བྱས་བྱས། ཨ་ནི་ཁོ་རང་གཉིས་རྩ་ལ་ཡ་འཁྲབ་སྟོན་བྱེད་ག་བཅར་བ་རེད། ཨ་ནི་དེ་དུས་ཟློས་གར་ནས་དགོངས་པ་མ་གནང་བ་བྱས། ཨ་ནི་ཏོག་ཙམ་དཀའ་ལས་བྱུང་སོང་། ཨ་ནི་རྩ་དགོངས་ཞུ་དགོས་ཁེལ་རེད། འོ་འདུག་སེ་བྱས་ཨ་ནི་ཨ་རི་ལ་ཡོང་། ཨ་ནི་ཁོ་རང་གཉིས་མཉམ་པོ་ལ་ཡ་ཟླ་བ་གསུམ་ཅིག་ང་ཚོ་གི་མི་གསུམ་གྱི་འཁྲབ་སྟོན་ཆུ་ཚོད་2་དེ་འདྲ་ཅིག་ད་ཧ་ལས་པ་གི་དཀའ་ལས་མང་པོ་བརྒྱབ་ཡོད་རེད། འཁྲབ་སྟོན་འཁྲབ་དངུལ་ཏོག་ཙམ་རག་པ་དང་འཁྲབ་ཆས་དེ་འདྲ་བཟོས། ཨ་ནི་ཕྱི་རྒྱལ་བོད་པ་ཅི་ཡང་མེད་ས་དེ་འདྲ་ལ་ཡ་ཨ་ནི་བོད་པ་ལ་ནི་གོ་མྱོང་མཁན་ཡོད་པས་ལབ་ན་ཧ་ལས་པ་གི་ཉུང་ཉུང་རེད། ཙམ་གཉིས་ཙམ་མ་གཏོགས་མེད་རྒྱུ། འོ་དེ་འདྲ་ལ་ཡ་ང་ཚོས་ཀྱི་ཕ་མེས་ཀྱི་ཨ་ནི་ལོ་རྒྱུས་དང་ཨ་ནི་བོད་ཀྱི་ལོ་རྒྱུས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། འོ་དེ་འདྲའི་ཐོག་ནས་ང་ཚོ་གི་ཟླ་བ་གསུམ་ཞིག་ཨ་རིའི་ལུང་པ་འདྲ་མི་འདྲ་ལ་འཁྲབ་ག་ཕྱིན་པ་ཡིན། ཨ་ནི་དེ་དུས་སྐབས་ལ་Friends of Tibet ལབ་ཚོགས་པ་དེ་འདུག་ཨ་ནི་Students for Free Tibet འདུག་ཨ་ནི་བོད་པའི་གི་ཚོགས་པ་ཡོད་ས་མ་རེད་དེ་དུས། ཨ་ནི་བོད་པ་ཡོད་མཁན་ཚང་མ་ཡོང་གི་འདུག་ཁོ་རང་ཚོ་གི་གྲ་སྒྲིག་འོག་ལ། ཨ་ནི་དེ་འདྲ་བྱས་ནས་ད་ཤི་ཀ་གོ་དེ་བ་ལ་ད་བོད་པ་གཅིག་དེ་འདྲ་མ་གཏོགས་མི་འདུག་ཨ་ནི་ཁོ་རང་ཚོ་ང་ཚོ་འཁྲབ་ག་ཡོང་དུས་དཔེ་དགའ་པོ་བྱས་ནས་ང་ཚོ་ག་པར་འགྲོ་ས་ལ་ཡོང་། ང་ཚོ་བསྡད་ས་ལ་མཉམ་པོ་བསྡད། ཨེ་འདྲ་བྱས་ནས་ང་ཚོ་ཟླ་བ་གསུམ་ཞིག་བོད་པའི་གི་ད་རིག་གཞུང་ཁྱབ་སྤེལ་དང་ངོ་སྤྲོད་དང་ཨ་ནི་བོད་པའི་གི་རྩ་དོན་དོན་དག་ལ་ཡ་ཨ་ནི་གང་ཡོང་ཡོང་ཅིག་སྐད་ཆ་བཤད་ཡ་གི་གོ་སྐབས་ལེན་གྱི་ཡོད་ལའང་འདུག་རེད་རེད། ད་ད་ལྟ་བར་དུ་ང་ཚོ་བོད་ཀྱི་འཐབ་རྩོད་དེ་ཆབ་སྲིད་ཀྱི་འཐབ་རྩོད་ཅན་ག་དུས་ཡིན་ན་ཆབ་སྲིད་སྒང་ནས་དྲིལ་བསྒྲགས་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ཁྱེད་རང་གསུངས་པ་ནང་བཞིན་89་ལོ་ཅིག་ཨ་མི་རི་ཀ་གི་ས་གནས་ཁུག་ཀྱོག་དེ་འདྲའི་ཕྱིན་བོད་ཟེར་ཡ་དེ་ཞེ་དྲག་ཧ་མ་གོ་བ་དེ་འདྲའི་ལ་ཡོང་བ་ཅིག་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དང་གཞས་དེ་འདྲའི་འཁྲབ་སྟོན་བྱེད་དུས་སྒང་ལ་ཡང་ཁོ་རང་ཚོ་གི་ཨ་རི་གི་མི་དེ་ཚོ་གི་ག་འདྲ་ཅིག་དགོངས་ཀྱི་འདུག་སྐབས་དེ་ལ་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་འདྲའི་སྒང་ལ་ཕན་ག་འདྲ་ཅིག་ཐོགས་ཡོད་རེད་དགོངས་ཀྱི་ཡོད་ན། མི་ཚོ་ཧ་ལས་པ་དགའ་པོ་བྱེད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གོ་མྱོང་མཁན་མང་པོ་འདུག་ཧ་ལས་པ། ད་ད་ལྟ་བར་དུ་ང་ཚོ་བོད་པ་ག་འདྲ་བྱས་ནས་ལས་ཕྱི་རྒྱལ་ཚོ་གི་དཔེ་དགའ་པོ་དང་ཡིད་ཆེས་བྱེད་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་100%་རེད་བསམ་གྱི་འདུག་རེད་བ། ང་ཚོ་ལ་རྦད་དེ་བློ་སྐྱེ་གི་འདུག་བ། ཕྱི་རྒྱལ་མི་རིགས་གཞན་པ་དང་མ་འདྲ་ཡ་ལས་ཀ་ཅིག་ཡིན་ནའི་ལས། ང་དང་པོ་དེ་བ་ཨ་རི་ཡོང་དུས་སྐབས་ལ་སྤུ་གུ་ལྟ་ཡ་ལས་ཀ་བྱེད་ཡིན། ལྡུམ་ར་ནང་ལ་ལས་ཀ་བྱེད་ཡིན། ཁང་པ་གཙང་མ་བཟོ་ཡ་ལས་ཀ་བྱེད་ཡིན། ལས་ཀ་ག་འདྲ་ཅིག་ཡོད་ན་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གིས་ང་ཚོ་ལ་ཡ་དམིགས་བསལ་གྱི་མི་མང་པོ་དཀྱིལ་ནས་ང་ཚོ་ཡ་གདམ་ཡ་དེ་ཚོ་ང་ཚོ་གི་ཆོས་དང་རིག་གཞུང་བཟང་སྤྱོད་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཨ་ནི་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་གི་མི་ཅིག་རེད་བསམ་ནས་ང་ཚོ་ལ་ཡིད་ཆེས་གནང་ནས་ལས་ཀ་འདི་འདྲ་སྤྲད་ཡ་དང་དེ་ཚོ་ང་ཚོ་མི་ལ་ཡ་དགའ་བ་བྱེད་ཀྱི་འདུག་དེང་སང་ཡིན་ནའི་ལས་སྨན་ཁང་དང་ག་བ་ཡིན་ནའི་ལས་བོད་པ་ཡིན་ན་ཨ་ནི་དཔེ་དགའ་པོ་བྱེད་ཀྱི་འདུག་བ། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་ལའང་ང་ཚོ་གི་ཆོས་དང་རིག་གཞུང་དེ་ཨ་ནི་གཞན་ལ་མེད་མཁན་ཅིག་ཡོད་རེད་བ་ལའང་། རེད། ཚེ་རིང་དབང་མོ་ལགས། ད་ཁྱེད་རང་ཨ་རིའི་ནང་ཕེབས་བྱས་ནས་ཅིག་བོད་ཀྱི་སྲོལ་རྒྱུན་གྱི་ལྷག་པར་དུ་ལྷ་མོ་ཟློས་གར་རྒྱུན་འཛིན་བྱེད་ཡ་ཆེད་དུ་ཨ་ནི་13་པ་ལྷ་མོ་ཟློས་གར་ཚོགས་པ་ཅིག་ཨ་རིའི་ནང་ནས་གསར་འཛུགས་བྱས་ཡོད་རེད། དེ་བྱས་ནས་ནི་ས་ཕྱོགས་ག་ས་ག་བ་ཅིག་འཁྲབ་སྟོན་བྱེད་གི་ར་ཕེབས་ཤག་དམིགས་བསལ་ཨ་རི་ནས་རྒྱ་གར་ལ་འཁྲབ་སྟོན་བྱེད་གི་དེ་འདྲ་ར་ཕེབས་ཤག་ཨ་ནི་ཐོག་མར་ཁྱེད་རང་གི་13པ་ལྷ་མོ་ཟློས་གར་ཚོགས་པ་དེ་ག་འདྲ་བྱས་ནས་བཙུགས་པ་རེད། ཁོ་རང་ཚོ་དམིགས་ཡུལ་དང་ཨ་ནི་ཅིག་ལས་ཀ་འདྲ་བོ་ག་འདྲ་ཡོང་གི་འདུག་དེ་ཅིག་གསུང་གནང་དང་། ལགས་ལགས། 13པ་ཐོག་མ་བཙུགས་མཁན་ད་ང་གཙོ་བོ་མ་རེད། 13པ་ཐོག་མ་བཙུགས་མཁན་དེ་ཇོ་ལགས་བཀྲས་ཆུང་ལགས་དང་བསོད་ནམས་བཀྲ་ཤིས་ལགས། ང་རྒྱ་གར་ནས་སྐད་བཏང་མཁན་ཁོ་རང་གཉིས་རེད། གནམ་གྲུ་ཊི་ཀེ་ཊི་དང་ཚང་མ་ཁོ་རང་གཉིས་ཀྱིས་གནང་རེད། ཨ་ནི་ང་ཁོ་རང་གཉིས་མཉམ་པོ་ཡོད་དུས་ད་ང་བཙུགས་མཁན་ནང་ལ་གཅིག་རང་བཞིན་གྱིས་ཆགས་འགྲོ་རེད་མ་གཏོགས། ང་དེ་དུས་ག་ལ་བསམ་བློ་མཐོན་པོ་དང་ཨ་ནི་ཤེས་ཡོན་དང་དེ་འདྲའི་རྩ་བ་རང་ནས་མེད། ཡིན་ནའི་ལས་ད་ཁོ་རང་ཚོ་མཉམ་པོ་ལ་ཡ་ལས་ཀ་བྱེད་མཁན་གྱི་ནང་ལ་ཡོད་རེད། དཀའ་ལས་རྒྱག་མཁན་ནང་ལ་ཡོད་རེད་མ་གཏོགས། གཙོ་བོ་འགན་འཁྱེར་མཁན་ཇོ་ལགས་བཀྲས་ཆུང་ལགས་དང་ཨ་ནི་ཨ་ཇོ་ཌེ་ནི་ལགས་རེད། ང་ཚོས་ཀྱི་ད་ཡར་མར་ཟླ་བ་གསུམ་ཅིག་དེ་འདྲའི་ཡར་མར་འཁྲབ་ག་འགྲོ་དུས་ག་ལ་ང་ཚོས་ཀྱི་སེམས་ནང་ལ་ཚོར་སྣང་ཅིག་ཡོད་རེད་བ། ཨ་ནི་དཔེ་ང་ཚོའི་གི་རིག་གཞུང་ལ་མི་མང་གི་དགའ་པོ་དང་ཨ་ནི་ཁོང་ཚོའི་གི་སེམས་ལ་ཡ་བདེ་སྐྱིད་སྤྲད་ཀྱི་འདུག་ད་དངོས་གནས་སེམས་ལ་སེམས་པ་སྐྱིད་པོ་དང་ཨ་ནི་ཕྱི་རྒྱལ་གྱི་ད་མི་ཚེ་དཔེ་བྲེལ་བ་རེད་བ། ལས་ཀ་མང་པོ་བྱེད་དེ་འདྲ་བྱེད་དུས་ཨ་ནི་ཕ་གིའི་བློ་ལྷོད་ལ་བབས་ནས་དཔེ་དེ་དགའ་དགའ་སྤྲོ་སྤྲོ་བྱས་ནས་ང་ཚོའི་གི་གཞས་དེ་ཚོ་ལ་དགའ་པོ་དང་དེ་འདྲ་གནང་གི་འདུག་བྱས་ནས་རྒྱབ་སྐྱོར་དེ་ཚོ་ཧ་ལས་པ་ཡག་པོ་རག་སོང་། ཨ་ནི་དེ་དུས་ང་ཚོའི་གི་ད་སེམས་ཤུགས་ལ་མ་ཟེར་ན་འཕར་ནས་ཨ་ནི་ང་ཚོ་གི་ད་ཚོགས་པ་ཅིག་དགོས་ཀྱི་འདུག་ཟེར་བ། ང་ཚོ་གཞས་སྣ་གི་འཁྲབ་ཡག་དང་ཨ་ནི་བོད་པའི་གི་རིག་གཞུང་མ་ཉམས་རྒྱུན་འཛིན་བྱེད་ཡག་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ང་ཚོའི་གི་ཆོས་དང་རིག་གཞུང་རྩ་ཆེན་པོ་རེད་བ། ཨ་ནི་དེ་གི་ད་ང་ཚོ་ཨ་རི་ལ་བསྡད་ནས་ཞར་དང་ཞོར་ལ་ང་ཚོའི་རིག་གཞུང་འདི་མ་ཉམས་པ་བྱེད་ཡག་གི་དམིགས་ཡུལ་གཙོ་བོ་ཟིན་ནས་ཨ་ནི་13པ་དེ་89ལོ་ལ་ཡ་ལོ་མཇུག་འདི་བ་ལ་བཙུགས་ཐུབ་རེད་ལགས། ཕྱི་རྒྱལ་མང་པོ་ཅིག་གི་རོགས་རམ་ཐོག་ནས་ལགས། རེད། ད་ཨ་རི་འདྲ་བོ་ཅིག་ཡིན་ན་ཅིག་སྤྱི་ཚོགས་སྣ་མང་གིས་གྲུབ་མཁན། རིག་གཞུང་སྣ་མང་ལ་བརྩི་བཀུར་བྱེད་མཁན་དེ་འདྲའི་གི་རྒྱལ་ཁབ་ཅིག་ཡོད་པ་རེད། དེ་འདྲའི་སྒང་ལ་སོ་སོ་གི་རིག་གཞུང་དང་སོ་སོ་གི་རྣམ་དཔྱོད་སྟོན་ཡ་ཡིན་ན་ཅིག་ནུས་པ་ཐོན་ས་གི་ས་གནས་ཅིག་རེད། ད་ཚེ་རིང་དབང་མོ་ལགས་འདྲ་བོ་ཅིག་ཡིན་ན་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་དང་དེ་འདྲའི་བྱེད་ཡ་ལ་བརྟེན་ནས་ཨ་ནི་ཉེ་ཆར་ད་ན་ནིང་གཟེངས་རྟགས་ཁ་ཤས་ཅིག་ཐོབ་ཤག་གཅིག་དེ་ཡིན་ན་ཨ་ནི་Hewlett Foundation ཟེར་ཡ་དེའི་གི་གཟེངས་རྟགས་ཅིག་དང་། ད་ག་ནང་བཞིན་ཨ་མེ་རི་ཀའི་རྒྱལ་ཡོངས་ཀྱི་ཅིག་རིག་དངོས་ཤུལ་འཛིན་དེ་འདྲའི་གི་གཟེངས་རྟགས་ཅིག་ཐོབ་འདུག་ཁྱེད་རང་གཟེངས་རྟགས་དེ་ཚོ་ག་འདྲ་བྱས་ནས་ཐོབ་པ་རེད། དེའི་གཟེངས་རྟགས་དེ་ཐོབ་པ་ལ་བརྟེན་ནས་ཡང་ཅིག་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དང་གཞས་འདི་ཚོ་ཅིག་རྒྱུན་འཛིན་བྱེད་ཡ་ལ་ཅིག་སེམས་ཤུགས་འཕར་མ་འདྲ་བོ་ཞིག་སྤྲད་སོང་བས། ཨོ་ཡིན་ད་ཡིན་ལགས། གཟེངས་རྟགས་དེ་ཨ་མི་རི་ཀ་ནང་གི་ད་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཨ་ནི་རིག་གཞུང་སྒང་ལ་ཕྱག་ལས་གནང་མཁན་ལ་ཡ་ཆེ་མཐོང་གཟེངས་རྟགས་ཆེ་ཤོས་ཅིག་རེད་ཤག་འདི་ང་རང་ལ་རག་དུས་མ་གཏོགས་གཟེངས་རྟགས་འདི་འདྲ་བྱས་པ་ཧ་ཡང་གོ་མ་བྱུང་། ཡིན་ནའི་ལས་ངས་ཀྱི་ད་13པ་གི་འགན་འཛིན་བྱས་ནས་ལོ་ད་ཕལ་ཆེར་བཅུ་གྲངས་ཕྱིན་རེད། ཨ་ནི་དེ་འདྲའི་ཐོག་ནས་ངས་ཀྱི་ཨ་མི་རི་ཀ་གི་རིག་གཞུང་ང་དང་འདྲ་པོ་དེ་འདྲའི་ང་རང་ཚོ་ཚོགས་པ་འདྲ་པོ་དེ་འདྲའི་མི་སྣ་མང་པོ་མཉམ་པོ་ལ་ང་ཚོ་ཚོགས་འདུ་ཚོགས་ག་འགྲོ་མྱོང་། སློབ་སྦྱོང་ལེན་ག་འགྲོ་མྱོང་། ཨ་ནི་དངུལ་གྱི་རོགས་རམ་ཞུ་ག་དེ་འདྲའི་གི་ལས་འགུལ་སྤེལ་ཡ་དང་དེ་འདྲའི་སྒང་ལ་ཡ་སློབ་སྦྱོང་སྤྲད་མཁན་དེ་འདྲ་འདུག་དེ་འདྲའི་སྒང་ལ་ཡ་ཉི་མ་གཉིས་གསུམ་དེ་འདྲའི་ཡང་ཕྱིན། ཁོ་རང་ཚོ་ཚང་མ་མཉམ་པོ་ཐུག་ཨེ་འདྲ་བྱས་ནས་འབྲེལ་བ་མང་པོ་བྱུང་མྱོང་། ཨ་ནི་དེ་འདྲའི་ཅིག་སྐབས་ལ་ཡ་ད་ལྟ་Alliance for California Traditional Art ལབ་མཁན་ཅིག་ཡོད་རེད། ཁོ་རང་ཚོ་གི་ཚོགས་པ་མཉམ་པོ་ང་ལས་ཀ་ལོ་མང་པོ་མཉམ་པོ་བྱས་ཡིན། ཁོ་རང་ཚོ་གི་ང་རའི་གི་བསམ་ཚུལ་དང་དེ་ཚོ་དང་ཨ་ནི་ཅིག་རྒྱབ་སྐྱོར་དང་དེ་ཚོ་ཧ་ལས་པ་གི་ཡག་པོ། ད་ལྟ་བར་དུ་13པ་གི་འཁྲབ་སྟོན་གྲ་རྒྱས་པོ་ཨ་ནི་འཁྲབ་སྟོན་པ་20 30་དེ་འདྲ་གདན་འདྲེན་ཞུ་ཐུབ་ཡ་དེ་ཚོ་ཚང་མ་ཁོ་རང་ཚོ་གི་བཀའ་དྲིན་ཡིན། ང་རང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ཊི་ཀེ་ཊི་ཉོ་ནས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་འཁྲབ་སྟོན་འདི་འདྲའི་འཁྲབ་ཐུབ་ཡ་རྩ་བ་རང་ནས་བྱུང་མྱོང་ཡོད་མ་རེད། ང་རང་ཚོ་བོད་པ་ལ་ཡ་འཁྲབ་སྟོན་འཁྲབ་པ་ཡིན་ན་འགྲོ་སོང་བོད་ཀྱི་ཁོ་རང་མི་འདུག་ཁང་གླ་སྟེར་ཡ་དང་འཁྲབ་སྟོན་པ་ལ་ཡ་དངུལ་སྤྲད་ཡ་དང་དེ་ཚོ་བྱས་ཙང་ཀ་ཁོ་རང་ཚོ་གི་དངུལ་གྱི་སྔས་ནས་ང་ཚོ་ལ་གནང་། ཁྱེད་རང་ཚོ་གི་ལྷ་མོ་དེ་འཁྲབ་ཨ། ཁྱེད་རང་ཚོ་རིག་གཞུང་དེ་ཧ་ལས་པ་གི་རྩ་ཆེན་པོ་རེད་ཤག་དེ་ཚོ་དེ་མ་ཉམས་རྒྱུན་འཛིན་བྱེད་ཡ་ལ་ང་ཚོ་གི་རོགས་པ་བྱེད་ཀྱི་ཡིན་ད། ཨེ་འདྲས་བྱས་ནས་ད་ལྟ་བར་དུ་ཁོ་རང་ཚོ་མཉམ་པོ་ལས་ཀ་བྱས་ནས་ལྷ་མོ་ཐོག་མ་ཐེངས་མ་བཞི་ལྔ་གྲ་རྒྱས་པོ་འཁྲབ་ཐུབ་རེད། དཔལ་འབྱོར་ལ་སེམས་ཁྲལ་མ་བྱེད་པའི་ཐོག་ནས། འོ་དེ་ཚོ་ཚང་མ་ཁོ་རང་ཚོ་གི་རོགས་རམ་བཀའ་དྲིན་རེད། ཨ་ནི་ད་ང་རང་ཚོ་ཨ་རི་ནང་ལ་ཡོད་དེ་ངས་འཁྲབ་སྟོན་པ་དགེ་རྒན་མང་པོ་ཡོད་རེད། ཁོ་རང་ཚོ་གི་རྒྱབ་སྐྱོར་བཀའ་དྲིན་གྱིས་ཨ་ནི་དཔལ་འབྱོར་དང་མི་རྒྱ་གཉིས་ཆ་གི་ཨ་ནི་མཉམ་པོ་ལ་ཡ་འཁྲབ་སྟོན་གྲ་རྒྱས་པོ་དེ་འདྲ་འཁྲབ་ཐུབ་རེད། དེ་འདྲའི་ལ་བརྟེན་ནས་ཨ་ནི་ ད་ག་ལབ་དགོས་རེད། ད་ང་ལ་ཡ་གཟེངས་རྟགས་དེ་ཁོ་རང་ཚོ་གིས་ང་ལ་རག་དགོས་ཀྱི་རེད་ཟེར་ལབ་ནས་ཡ་ཐོ་བྲིས་མཁན་དེ་ད་Alliance for California Traditional Art གི་འགན་འཛིན་ཨེ་མི་དང་ལི་ལི་ཀ་ར་ཙི་ལབ་ཀྱི་རེད། ཨེ་མི་ཀི་ཆི་ནར། ཁོ་གཉིས་གཉིས་ཀྱིས་ང་ལ་ཡ་ཨ་ནི་སྤྲད་དགོས་ཀྱི་རེད་ཟེར་ལབ་ནས་ཡི་གེ་རིང་པོ་ཞེ་པོ་ཅིག་བྲིས་ནས་ང་ལ་བཏང་ཤག་ང་རང་གིས་ཧ་འདྲ་ཅིག་ལས་སོང་ནས། ང་རའི་ཁོ་གཉིས་གཉིས་ལ་ཞུ་ཡིན། ང་ལ་རག་ན་མ་རག་ན་ཁྱད་པར་མི་འདུག་ཁྱེད་རང་ཚོ་གིས་ང་ལ་འདི་ག་ཅིག་གི་བསམ་པ་ཁོ་རང་གིས་ང་དཔེ་དགའ་པོ་བྱུང་སོང་། དེ་འདྲ་ཞུ་ཡིན། ཨ་ནི་གཟེངས་རྟགས་དེ་རག་ནས་སེམས་ཤུགས་100%ཐམ་པ་འཕར་སོང་། དངོས་གནས་ཨ་ཙི། ཁོ་རང་ཚོ་གིས་ང་ཚོའི་རིག་གཞུང་ལ་དེ་འདྲའི་རྩ་ཆེན་པོ་བྱས་ནས་དཔལ་འབྱོར་དེ་འདྲའི་རོགས་རམ། ཨ་ནི་ཆེ་མཐོང་དེ་འདྲ་ཅིག་གནང་ན། ང་ད་ཡིན་ད་ཡིན་ང་ཚོའི་གི་འདི་ལས་འགན་རེད་ཟེར་བ། དངོས་གནས་ད་མོ་ཊ་སྣུམ་མེད་མཁན་ཅིག་ནང་ལ་སྣུམ་བླུགས་པ་འདྲ་བོ་བྱུང་སོང་། ཁ་སྐོམ་མཁན་ཅིག་ནང་ལ་ཆུ་སྤྲད་པ་འདྲ་བོ་བྱུང་སོང་། དངོས་གནས་ཨ་ནི་དཔེ་དགའ་བོ་བྱུང་། ང་རང་གི་སོ་སོ་གི་སེམས་པ་ནང་ལ་ཡ་སློབ་གསོ་སླེབས་ནས་ད་ང་མུ་མཐུད་ནས་ང་འདི་མུ་མཐུད་ནས་བྱེད་ཀྱི་ཡིན་ད་ཨེ་འདྲ་བསམ་ཡག་གི་སེམས་ལ་སེམས་ཤུགས་ལ་མ་སོང་ན་སླེབས་སོང་། རེད། ཚེ་རིང་ལྷ་མོ་ལགས། ད་ཁྱེད་རང་ཨ་རི་ལ་ཕེབས་ནས་ལོ་ཕལ་ཆེར་33འདྲ་བོ་ཅིག་ཕྱིན་ཤག་འདས་པའི་ལོ་33བ་ཞིག་ད་ལྟ་ང་ཚོ་བོད་པ་གནས་སྟངས་འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཕྱི་ལོ་1990ནང་ལ་བོད་མི་1000ཨ་རི་ཡོང་ནས་གི་རྗེས་ནས། ད་ད་ལྟ་ཡིན་ན་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ག་རེ་ཟེར་དགོས་རེད་ཟེར། ཨ་རི་ནང་དེ་བོད་པ་མང་ཤོས་ཆགས་ཡག་གི་ལམ་ཁ་ཅིག་འགྲོ་བཞིན་པ་རེད། ད་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཡོངས་གྲགས་ཀྱི་ད་30000འདྲ་བོ་ཞིག་ཟེར་གི་འདུག་བ། བྱང་ཨ་རི་ནང་། ཨ་ནི་ད་ཅིག་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དང་གཞས་དེ་ཚོ་རྒྱུན་འཛིན་བྱེད་ཡ་དེ་འཁྲབ་སྟོན་ཙམ་མ་ཡིན་པར་ཉིན་རེ་ངོ་རེ་གི་འཚོ་བ་ནང་ནས་གནས་ཐུབ་ཡ་དེ་ལ་ད་རྒྱུན་འཛིན་གྱི་ཅིག་ནུས་པ་ཆེན་པོ་ཞིག་ཐོན་གྱི་ཡོད་རེད། དེ་བྱེད་དུས་སྒང་ལ་བྱང་ཨ་རིའི་ནང་ལ་ཡོད་མཁན་བོད་པ་དེ་ཚོ་གི་སྤྱིར་བཏང་གི་ཉིན་རེ་གི་འཚོ་བ་ནང་ལ་ཡང་བོད་ཀྱི་གཞས་དང་ཞབས་བྲོ་དེ་རྒྱུན་འཛིན་བྱེད་དགོས་པ་གལ་ཆེན་པོ་ག་འདྲས་ཅིག་མཐོང་གི་ཡོད། དེ་གལ་ཆེན་པོ་མཐོང་གི་ཡོད་ན་དེ་ལ་ཅིག་རྒྱུན་འཛིན་བྱེད་ཐབས་ཤེས་ག་རེ་ཡོད་རེད། རྩ་བའི་ཆ་ནས་དེ་ལས་སླ་བོ་ཅིག་རེད་མི་འདུག་བ། ད་སྤྱི་ཚོགས་ཅིག་གི་ནང་ཐིམ་ཚར་དུས་སྒང་ལ། ཨོ་དཔལ་ལྡན་ལགས། ད་འདི་ང་རང་ཚོ་གི་རིག་གཞུང་དེ་མ་ཉམས་རྒྱུན་འཛིན་བྱེད་ཡ་དེ། ང་སྔོན་མ་རྒྱ་གར་ལ་ཆུང་ཆུང་ཡིན་དུས་ག་ལ་དེ་ཚོ་ཕ་མེས་ཀྱི་ལས་ཀ་རེད། ང་ཚོ་གི་དེ་འདྲ་ད་སེམས་ཁྲལ་ཁོ་ར་བྱས་མ་མྱོང་། ང་ཚོ་སྒལ་པ་སྒང་ལ་ཡོང་གི་རེད། རྣ་བའི་ཡུལ་ལ་མེད། ད་བསམ་བློ་བཏང་དུས་ང་ཚོའི་དངོས་གནས་ཆུ་ཚོད་3པ་གི་ཉི་མ་རེད་ཤག་ཉི་མ་ལ་ལ་འགྲོ་འགྲོ་ཡོད་རེད། ལོ་50བརྒལ་འགྲོ་གི་འདུག་བ། ཨ་ནི་ང་ཚོ་ད་འདོད་ཀྱི་ད་ཕྱིའི་ལུང་པ་ལ་ལྷག་བསྡད་ཡོད་རེད། ང་རང་ཚོ་གི་ད་ང་རའི་ཕ་མ་བརྩིས་ན་ད་ང་བོད་པའི་གི་རིག་གཞུང་དེ་ཕྱེད་ཀ་ཡང་ཡོད་ཀྱི་མ་རེད། ང་ཚོ་ཕ་མ་ཚོ་ད་རྦད་དེ་ཁོ་རང་ཉལ་ནས་ལངས་ནས་ཟས་ནས་ཚང་མ་བོད་པ་རིག་གཞུང་དང་འབྲེལ་བ་ཡོད་རེད་བ། ད་ང་རྒྱ་གར་ལ་སྐྱེས་རེད་དེ། རིག་གཞུང་འདི་ཆུང་ཆུང་སྒང་ནས་མང་པོ་ཞིག་མཐོང་ཡོད་རེད། ད་ཨ་རི་ལ་སླེབས་ནས་ང་ཚོའི་རིག་གཞུང་འདི་ཟླ་བ་གཅིག་ལ་ཐེངས་མ་གཅིག་གཉིས་ཀས་ཅིག་འཁྲབ་སྟོན་དང་དེ་ཚོ་བྱེད་ཐུབ། སྐད་ཆ་འདྲ་བོ་དེ་ཁ་ལག་ཅིག་ད་མི་ཐུག་ནས་ལས་སྒོར་གཞས་འདྲ་བོ་ཅིག་འཁྲབ་ནས་ལས་དེ་འདྲ་དཔེ་ཉུང་ཉུང་རེད་བ། ད་ཉི་མའི་གུང་གི་སྐར་མ་འདྲ་བོ་རེད། བྱས་ཙང་ཀ་ད་ང་ཚོའི་བོད་པ་གི་སྤྱི་ཚོགས་ཚང་མ་ནང་ལ་གཟའ་ཉི་མ་གི་སློབ་གྲྭ་ཅིག་འདུག་བ། ང་དེ་ཧ་ལས་པ་ཡག་པོ་མཐོང་གི་འདུག་གཟའ་ཉི་མ་གི་སློབ་གྲྭ་ལ་ཡ་ང་རང་ཚོ་གི་བོད་གཞུང་ཟློས་གར་ནས་ཐོན་པའི་གི་ཨ་ནི་དགེ་རྒན་གཞས་པ་གཞས་མ་ཚང་མ་དངོས་གནས་ཟློས་གར་བཀའ་དྲིན་གྱིས་ང་ཚོ་སྤྱི་ཚོགས་ནང་ལ་ཁྲ་ཆིལ་ཆིལ་བྱས་ནས་དངོས་གནས་གསུམ་བཅུ་དུས་དྲན་ཡིན་ན་མི་མང་ལང་ལོང་བཏང་ཆོག་ཆོག་འཁྲུངས་སྐར་ཡིན་ན་60ཡང་སྟེང་བཏང་ཆོག་ཆོག་ཨ་ནི་ཅིག་དུས་ཆེན་ལ་དཔག་པའི་གི་གཞས་དང་ཞབས་བྲོ་ཏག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 ་གྲ་སྒྲིག་བྱེད་ཐུབ་མཁན་དེ་ཚོ་ཚང་མ་བོད་གཞུང་ཟློས་གར་བཀའ་དྲིན་གྱིས་ད་ལྟ་བར་དུ་འཁྲབ་སྟོན་པ་མང་པོ་ལ་སློབ་སྦྱོང་སྤྲད་ཡོད་རེད། ཁོ་རང་ཚོ་ཚང་མ་ཡོང་གི་ཡོང་གི་ང་ཚོ་གི་ས་གནས་ལ་བརྩིས་ན་རེད་བ། སྔོན་མ་དང་པོ་དེ་བ་ལ་ཇོ་ལགས་བཀྲས་ཆུང་དང་ང་རང་གིས་དཔེ་མང་པོ་བསླབས་ཡོད། ང་ཚོ་དེ་དུས་བོད་པ་གི་སྤྱི་ཚོགས་ཀྱི་དེ་འདྲའི་ཁང་པ་དེ་འདྲ་ཡོད་མ་རེད། ཤིང་ནགས་ཀྱི་ལ་སྤང་དང་དེ་འདྲའི་སྒང་ལ་བསླབས། ང་ཚོ་ཚང་མ་ཁ་ལག་འཁྱེར་ཡོང་ཨེ་འདྲ་བྱས་ནས་བསྡད་ཀྱི་ཡོད། ད་ཉི་མ་གི་བོད་ཡིག་སློབ་གྲྭ་ཧ་ལས་པ་གི་གལ་ཆེན་པོ། ང་ཚོ་སྐད་དང་རིག་གཞུང་ཨ་ནི་སློབ་སྦྱོང་སྤྲད་ས། སློབ་སྦྱོང་ལེན་ས། ཨ་ནི་འདི་ངེད་ཀྱི་ཧ་ལས་ཡ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་རང་ཚོ་གི་རིག་གཞུང་འདི་ཨ་ནི་ཉམས་འགྲོ་བ་ཡིན་ན་ཨ་ནི་ང་ཚོ་མི་རིགས་རྩ་བརླག་འགྲོ་ཡ་དང་ཨ་ནི་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡ་ལ་ཡ་ཧ་ལས་པ་གི་ཨ་ནི་དཀའ་ལས་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཀ་ང་ཚོས་ཀྱི་ཨ་རི་ལ་ཡོད་དང་ཕྱི་རྒྱལ་ག་བ་ཡོད་ནའི་ལས་ཕ་མ་ཚོ་གིས་སོ་སོའི་སྤུ་གུ་ལ་ཡ་ནང་ལ་བོད་སྐད་རྒྱབ་ཡ་དང་ད་ང་རང་གིས་དེ་འདྲ་ཡིན། དངོས་གནས་འཐུས་ཤོར་འགྲོ་བསྡད་མཁན་དེ་འདྲ་ཡིན། ཡིན་ནའི་ལས་ང་ཚོ་གིས་སོ་སོ་སོ་ལ་ཡ་ཨ་ནི་དྲན་གསོ་བླངས་ནས་དངོས་གནས་ནང་ལ་བོད་སྐད་རྒྱག་ཡ་འགོ་བཙུགས། ད་རིང་ནས་ཕ་ཨ་ནི་སོ་སོ་གི་དུས་ཆེན་ཁག་དང་དེ་ཚོ་སྤུ་གུ་ལ་ངོ་སྤྲོད་བྱེད་དང་ནང་ནས་རེད་བ། ཨ་ནི་གཟའ་ཉི་མ་གི་དེ་འདྲ་བྱེད་ན་ཨ་ནི་ག་ལེ་ག་ལེ་ག་ལེ་ང་ཚོ་གི་ རིག་གཞུང་དེ་ཨ་ནི་དུས་རབས་20་གི་མཉམ་དུ་ཕྲུ་གུ་ལ་ཡང་ཤེས་ཡོན་ག་རེ་ཡིན་ན་ཡག་ག་ཡོད་རེད། ཁོ་རང་ཚོ་ལ་ང་ཚོའི་གི་དཀའ་ངལ་དང་བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་བར་དུ་འཛམ་བུ་གླིང་ལ་ཡང་བོད་པའི་སྐོར་ལ་གསུངས་བསྡད་མཁན། བོད་དང་ཨ་ནི་རྒྱལ་ཁབ་དང་མི་མང་སྐོར་ལ་ཡང་ག་དུས་ཡིན་ནའི་ལས་བཀའ་སློབ་གནང་བསྡད་ཡ་དོན་ཚང་མ་ང་ཚོས་ཀྱི་ཨ་ནི་དྲན་གསོ་དང་མཉམ་པོ་ལ་ཡ་ཨ་ནི་འདི་གནང་པ་ཡིན་ན་ང་ཚོས་ཀྱི་ཨ་ནི་དུས་ཚོད་ག་ཚོད་འགོར་ནའི་ལས་རེད་བ། བོད་དེ་རང་བཙན་ཆགས་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་ཚང་མ་རིག་གཞུང་དང་ཨ་ནི་སྐད་ཡིག་དང་དེ་ཚོ་ཚང་མ་མ་ཉམས་པ་བྱས་ནས་ཉར་ཐུབ་ཀྱི་རེད་བསམ་གྱི་འདུག་ལགས་འོང་ལགས། རེད། ད་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། ད་གིན་ངས་ཞུ་ཡ་ནང་བཞིན་སྤྱིར་བཏང་ཡིན་ན་ང་ཚོ་བོད་ནང་ན་གང་ལ་གང་འཚམ་ཅིག་དཀའ་ལས་བརྒྱབ་ནས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་གར་དང་བལ་ཡུལ་ལ་སོགས་ན་རྒྱུན་འཛིན་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཨ་རིའི་ནང་ཕེབས་བྱས་ནས་ལྷ་མོ་ཟློས་གར་ཚོགས་པ་རྒྱུན་འཛིན་བྱས་ནས་ཨ་རིའི་ནང་ནས་ཕར་རྒྱ་གར་ལ་འཁྲབ་གི་འགྲོ་ཡ་དེ་འདྲའི་ད་ཕལ་ཆེར་ཐེངས་དང་པོ་བྱུང་ཡོད་ཀྱི་རེད། ལྷ་མོ་ཚོགས་པ་དེ་ཁྱེད་རང་ཉེ་ཆར་རྒྱ་གར་ལ་དེ་འདྲའི་འཁྲབ་གི་ཕྱིན་ཤག་ཨ་ནི་དེ་ཚོ་ག་འདྲ་ག་འདྲ་བྱས་ནས་བྱུང་བ་རེད། དེ་ཅིག་གསུང་གནང་དང་། ཨོ་དཔལ་ལྡན་ལགས། ད་ང་ཚོ་ཁ་སང་ནས་ལོ་མང་སྔོན་ནས་ང་ཚོ་རྒྱ་གར་ལ་ཡ་ཞོ་སྟོན་ལ་ཡ་མཉམ་ཞུགས་བྱེད་ག་ཅིག་འགྲོ་ཐུབ་ན་ལབ་ནས་ང་རའི་གི་འདོད་པ་ཆེན་པོ་ཡོད། ཨ་ནི་ལོ་གཅིག་ལ་ང་ཚོ་དངུལ་གྱི་རོགས་རམ་ཞུ་བྱེད་དུས་སྐབས་ལ་ཡང་ང་ཚོ་ཚོགས་པ་ནས་མཐུན་རྐྱེན་དེ་འདྲའི་མ་ཚང་བ་བྱས། ཡང་དེ་འདྲའི་དངུལ་རག་དུས་ནས་ཡང་དེ་འདྲའི་ཏོག་དབྱིབས་ན་ཚ་གི་དེ་འདྲའི་འགྲོ་མ་ཐུབ་པ་བྱས། དེ་འདྲ་བྱས་ནས་རྐྱེན་དང་བར་ཆད་མང་པོ་དཔེ་བྱུང་སོང་། ཡིན་ནའི་ལས་མཐའ་མ་མཐའ་མཇུག་དེ་ལ་ཨ་ནི་ང་ཚོ་ན་ནིང་ཞོ་སྟོན་ཐེངས་25་དེ་ལ་ང་ཚོ་བཅར་ཐུབ་སོང་། ང་ཚོ་ཕར་འགྲོ་ཡ་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་ཨ་རི་ལ་ཡ་བོད་གཞུང་ཟློས་གར་གྱི་ཨ་ནི་ཚོགས་མི་རྒན་པ་རྒན་རབས་རྣམ་ཐར་ཡག་པོ་དེ་འདྲ་དཔེ་མང་པོ་ཡོད་རེད། ཁོ་རང་ཚོ་ཚང་མ་ད་ལྟ་ཨ་རི་ལ་ཡ་ལྷ་མོ་འཁྲབ་ཡ་དེ་དཔེ་གོ་སྐབས་ཉུང་ཉུང་རེད་བ། འདི་གི་ཨ་ནི་ང་ཚོ་ལྷ་མོ་འདི་ལ་ཡ་དོ་སྣང་དམིགས་བསལ་གྱི་བྱས་ནས་ལྕགས་ཟམ་པ་གི་ཨ་ནི་དཀའ་ལས་འདྲ་བོ་ཞིག་བརྒྱབ་བྱས། ཨ་ནི་ལྷ་མོ་ལ་རྣམ་ཐར་ཡག་ག་དང་ཨ་ནི་རྒན་རྒན་དང་ཚང་མ་ཚུར་རུག་རུག་འདྲ་བོ་ཞིག་བཟོས་བྱས། ང་ཚོ་ཕར་ལོ་25་གི་ཞོ་སྟོན་དེ་ལ་ཡ་བཅར་ཐུབ་པ་འདི་ཧ་ལས་པ་སྐལ་པ་བཟང་པོ་བྱུང་སོང་། འདི་ཚོ་ཚང་མ་ང་ཚོའི་གི་ཡིད་ཆེས་དང་ཨ་ནི་དངོས་གནས་དགའ་ཞེན་དང་དེ་འདྲས་མེད་པ་ཡིན་ན་དེ་འདྲས་གནང་ཐུབ་ཡ་ཡོད་མ་རེད། ཚོགས་པ་གི་དངུལ་རོགས་རམ་གནང་རེད། ཨ་ནི་འཁྲབ་སྟོན་པ་གི་འདི་ནང་བཞིན་གྱི་སོ་སོ་གི་གུང་སེང་བློས་བཏང་ནས་ཨེ་འདྲས་འགྲོ་རེད། མཐུན་རྐྱེན་མང་པོ་ཅིག་ལ་བལྟས་ནས་ང་ཚོ་དེ་འདྲས་འགྲོ་ཐུབ་སོང་། ཨ་ནི་ཕ་གི་རྒྱ་གར་བསྡད་མཁན་ཚོ་ཡིན་ནའི་ལས་ཨ་རི་ནས་ལྷ་མོ་ཚོ་འཁྲབ་མཁན་སླེབས་ཡོད་རེད་ལབ་ནས་ཡང་དམིགས་བསལ་གྱི་ཞོ་སྟོན་ལ་ཡ་ཅིག་དོ་སྣང་སླེབས་ཡ་དང་འོ་དེ་འདྲས་ཀྱི་རེ་བ་ཆེན་པོ་རེ་བ་མང་པོ་བྱས་ནས་དེ་འདྲས་བྱས་ང་ཚོ་དེ་འདྲས་འགྲོ་ཐུབ་པ་བྱུང་སོང་། ད་འདོད་ཀྱི་ང་ཚོ་ད་ལོ་ཞོ་སྟོན་མོན་གྷོ་ལ་རེད་ཤག་ཞོ་སྟོན་ཐེངས་26་དེ་ང་ཚོ་ད་ལན་མི་སྡེ་འཁྲབ་སྟོན་པ་བདུན་བརྒྱད་ཅིག་འགྲོ་ཐུབ་ཡ་ཡིན། ཨ་ནི་མ་གི་ལ་ཡ་ལྷ་གཞུང་དེ་གཟུགས་ཀྱི་ཉི་མ་འཁྲབ། འོ་དེ་འདྲ་བྱེད་ཡ་གི་ང་ཚོ་གྲ་སྒྲིག་བྱས་བསྡད་ཡོད་ལགས་འོང་ད་ལྟ་གི། རེད། ཚེ་རིང་ལྷ་མོ་ལགས། ད་ཅིག་གིས་བཤད་ཡ་ནང་བཞིན་ད་བོད་ཟེར་ཡ་དེ་བོད་ཕྱི་ནང་གཞིས་བྱེས་གཉིས་ཀྱིས་གྲུབ་བསྡད་ཡོད་རེད། ད་བོད་ཕྱི་ལོགས་གཉིས་ཆ་ན་བོད་ཀྱི་རིག་གཞུང་དང་རྒྱུན་འཛིན་བྱེད་ཡ་ལ་བོད་མི་ཚོས་ཐབས་ཤེས་གང་ལ་གང་འཚམ་བྱེད་ཀྱི་ཡོད་རེད། ད་ཡིན་ན་ར་བོད་ནང་འདྲ་བོ་བྱས་ན་རྒྱ་ནག་གཞུང་གི་དབང་འཛིན་གྱི་འོག་ལ་ད་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་ར་ཁོ་ཚོས་ཡང་ཅིག་བོད་ནང་ན་ཞོ་སྟོན་གྱི་དུས་ཚོད་ཚིག་དེ་འདྲ་ཚོ་བྱེད་ཀྱི་འདུག་ཁྱེད་རང་གིས་ཡང་བོད་ནང་ཕར་ད་ལྟའི་སྒང་ལ་ཅིག་བོད་ནང་གི་ཞོ་སྟོན་ད་ཅིག་ལྷ་མོ་གི་འགྱུར་བ་ར་དེ་འདྲའི་ག་འདྲ་ཅིག་མཐོང་གི་འདུག་ད་ངས་བོད་ནང་གི་ད་ལྷ་མོ་འཁྲབ་པ་དེ་ཚོ་ཞེ་པོ་ཞེ་པོ་དེ་འདྲའི་མང་པོ་ད་མཐོང་མ་མྱོང་། ད་སྤྱི་ཚོགས་དྲ་ལམ་ནང་ལ་ཁྱུག་ཁྱུག་དེ་འདྲའི་ཏོག་ཙམ་མཐོང་གི་འདུག་ཨ་ནི་ཁོ་རང་ཚོ་གི་ལྷ་མོ་ཙམ་མ་ཡིན་པ་ནང་མ་སྟོད་གཞས་དང་དེ་ཚོ་དང་ཨ་ནི་བོད་ཀྱི་སོ་སོ་གི་ཁམས་ཡིན་ན་ཁམས་མངོན་བརྗོད་ཀྱི་གཞས་དེ་ཚོ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་འདུག་ཨ་མདོ་ཡིན་ན་ཨ་མདོ་མངོན་བརྗོད་ཀྱི་གཞས་མང་པོ་ཞེ་པོ་ཞིག་ཐོན་ཡོང་གི་འདུག་ཡང་དེ་ཚོ་ཡིན་དུས་ག་ལ་ང་ཚོ་དེ་ནས་ཕར་བལྟས་བསྡད་དུས་ག་ལ་ང་རང་ཚོ་བོད་ཀྱི་ཞག་རྩི་དེ་དངོས་གནས་མི་རྒན་བོད་ནང་ནས་ཚུར་ཉམས་སྡོད་པ་དང་ཨ་ནི་དངོས་གནས་སྐད་ལ་ཡིན་ནའི་འདྲ། ཨ་ནི་གཞས་བཏང་སྟངས་ཡིན་ནའི་ལས་བཀུག་སྟངས་དང་གཅིག་ཡོད་རེད་བ། གདངས་དེ་ཚོ་ལ་ལྷད་མེད་པ། ཧ་ལས་ཡག་གི་ཨ་མདོ་ཡིན་ན་ཨ་མདོ་གི་གཞས་དེ་འདྲའི་ཡག་པོ་བཏང་གི་འདུག་བ། ཨ་ནི་འདི་ནང་བཞིན་ལྷ་མོ་གི་རྣམ་ཐར་དང་དེ་ཚོ་ཕྲུ་གུ་ལོ་ཆུང་ཆུང་དེ་འདྲས་ཀྱི་རྔ་དང་སྦུག་དང་ཨ་ནི་རྣམ་ཐར་བཏང་རྒན་པ་གི་བྱེད་སོ་འགྱིང་དང་དེ་ཚོ་ཧ་ལས་པ་གི་དེ་འདྲས་མཐོང་དུས་ཧ་ལས་ཡག་དགའ་གི་འདུག་འདི་ང་རང་ཚོ་གི་བོད་ཀྱི་ས་གི་བཅུད་དང་བྱིན་རླབས་དང་ཨ་ནི་ལྷ་ཆོས་སྐྱོང་སྲུང་མ་གི་ཨ་ནི་ཐུགས་རྗེ་དེ་འདྲའི་རེད་བསམ་གྱི་འདུག་ནས་བོད་ནས་ཚུར་ད་རིག་གཞུང་འདི་ཚོ་ཡིན་རྒྱུ་ད་བཙན་དབང་འོག་ལ་ཡོད་རེད་དེ། རང་དབང་ཞེ་པོ་དེ་འདྲ་ཡོད་མ་རེད་དེ། ཁོ་རང་ཚོ་གི་ཕ་གི་ལ་ཡ་དངོས་གནས་སོ་སོ་གི་རྩ་ཆེན་པོ་བྱས་ནས་གང་ཡོང་ཅི་ཡོང་བྱེད་མཁན་འདྲ་བོ་ཅིག་ང་རས་ཀྱི་འདུག་ལྟ་དེ་དེ་མཐོང་གི་འདུག་དགའ་པོ་ཞེ་པོ་བྱུང་གི་འདུག་ང་ཚོ་ཕྱི་ལོགས་བསྡད་མཁན་གྱི་ཕར་ཡ་བློ་བདེ་པོ་ཡོང་ཡ་དང་ནང་ལོགས་བསྡད་མཁན་གྱི་ང་ཚོ་ཕྱི་ལོགས་བསྡད་མཁན་ལ་བློ་བདེ་པོ་ཡོང་ཡ་གི་འོ་དེ་འདྲའི་འདྲ་པོ་ཅིག་ཚོར་བ་འདྲ་པོ་ཅིག་ཡོང་གི་འདུག་ལགས་འོང་ལགས། ལགས་སོ། ཚེ་རིང་དབང་མོ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་ཀྱི་དབང་གིས་དེ་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་ཀྱི་སྒྱུ་རྩལ་པ་ཚེ་རིང་དབང་མོ་ལགས་ང་ལ་ཅིག་ད་བོད་ཀྱི་སྲོལ་རྒྱུན་གྱི་རོལ་གཞས་དང་ཞབས་བྲོ་དེ་འདྲའི་རྒྱུན་འཛིན་བྱེད་ཕྱོགས་ཀྱི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དཔལ་ལྡན་ལགས་ང་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་གནང་།